ལགས་སོ། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ཐུགས་རྗེ་དཀའ་ལས་རྒྱག་ངེས་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་གནང་། ད་ད་ལྟ་ཅི་ཡང་ཡིན་མདོག་ཅི་གི་ཐོག་ནས་ཁང་པ་སྔོན་མ་བསྟན་པ། ད་སྔོན་མ་ཁང་པ་16་འདུག་ན་ནི་རི་དྭགས་ཡིན་འདུག་ཡང་ཅི་དེ་ཐོག་ནས་བཀའ་དྲིན་ཆེན་པོ་དཔེ་གང་མེད་ཚད་གནང་འདུག་སྐུ་ངོ་གི་བཀའ་དྲིན་ཆེ་སོང་། ད་ང་ཚོ་བཀའ་དྲིན་ལྷུན་སུམ་ཚོགས་ཅི་དང་ད་དེ་འདྲ་ཅིག་ལག་པ་སྟོང་པ་མེད་ཆང་བ་ཅིག་ང་ཚོ་མི་མང་ཚང་མས་སྐུ་ངོ་ལ་ཕྱག་འཚལ་དེ་འདྲ། འདི་མ་གོ་ཅེ་ཁ་ཏ་ཅིག་ཅིག་ཅིག་མ་བརྗེད་མ་བརྗེད་ད། བཀའ་དྲིན་ཆེ་བྱེད་ཀྱི་མ་རེད། བཀའ་དྲིན་ཆེ་བ་ར། ཡ་འདི་དང་འབྲེལ་བའི་འདི་ང་ཁ་ཏ་གཅིག་པོ་ཁྱེར་ན་ཟེར་ལ་ཡིན་པ། མ་བརྗེད་ད་ཁྱེར་ཟེར་བྱ་ཐུག་དུས་ངས་བྱེད་ཀྱི་མ་རེད་ཟེར་རེད་པས། ཡ་ཅི་ན་བྱས་ད་ཅང་ཡོད་མ་རེད། ཁོ་འདི་རེད་བ། དཔོན་ཆོས་རྒྱལ་ཁ་ཡིག་དང་མ། ཨ་སུའི་སྨོན་ལམ། ཁ་ཏ། ཨ་ནི་ལས་དང་སྨོན་ལམ་གྱི་ང་ཚོ་མཉམ་པོ་འཛོམས་འདི་རེད། འདི་འདྲའི་གི་ལས་གཞི་ཚོ་སྙིང་རྗེ་མོ་སྙིང་རྗེ་མོ་འགྲོ་བ་རེད་བ། ད་ག་རེད། ཨ་ནི་གང་ས་ཅིའི་ཐད་ནས་འདི་དང་འབྲེལ་བའི་གི་ག་རེ་ཞུ་གི་ཡིན་ལབ་པ་ཡིན་ན། ག་རེ་བྱུང་ཡོད་ན་དེ་ངེད་ཀྱི་གས་མ་རེད། ད་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་དྲིན་ཆོག་དང་བོད་གཞུང་གི་རེད། ངེད་ནི་གས་མ་རེད། ཚང་མ་མཉམ་དུ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་བཀའ་དྲིན་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། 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 མག་པ་བཏང་མཁན་འདྲ་བོ་འདྲ་ག་ཨ་ཕ་ལོ་ཁ་ཤས་རིང་ལ་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ཀྱིས་དཔེ་མེད་ཀྱི་ཚགས་ཚུད་དང་ང་ཚོ་དངོས་གནས་དྲང་གནས་དཔེ་མེད་བྱམས་སྐྱོང་གི་ཐོག་ནས་བཀའ་དྲིན་ཆེན་པོ་ཞེ་པོ་གནང་བྱུང་། འདི་ལ་དཔེ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རུང་ང་ཚོ་ང་ནི་ད་ལྟ་དཔེ་སྤྱི་འཐུས་ཀྱི་དབུ་ཐོག་ལ་ང་ཚོ་རེ་བ་ཆེན་པོ། འདི་མ་ཟད་དེ་སྤྱི་འཐུས་ནས་སྤྱི་འཐུས། འདི་ནས་མ་བཀའ་བློན་བྱས་ཏེ་སྲིད་སྐྱོང་བར་དུ་ད་དེ་རེ་བ་དང་སྨོན་ལམ་བྱས་ནས་ཡ་སྨོན་ལམ་ཚང་མ་ཐུགས་རྗེ་ཆེ། དེ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལག་པ་བརྡབ་པ། ལག་པ་བརྡབ། ལག་པ་བརྡབ། ཐུགས་རྗེ་ཆེ། ཕྱག་བརྡབ་ན། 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 བཀྲ་ཤིས་བདེ་ལེགས་པ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། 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 བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་སོང་། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་མ་ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཏན་ཏན་ཚང་སོང་། ཐུགས་རྗེ་ཆེ། ཡ་མ་ཡ་ཐུགས་རྗེ་ཆེ། མི་ཆེན་གོང་མ། གོ་བའི་གོ་བ། སྐུ་ངོ་བཀའ་དྲིན་ཅན་གྱི་ད་ལྟ་ཕྱུག་པོ་ལ་ད་པའི་ཁོ་ར་ཁ་ཐུག་ད་ལྟ་ལོ་ངོ་དྲུག་ལ་འདང་ཚེ་རིང་ནང་བ་ཙང་ཙང་མི་མང་ཚང་མ་མི་འདུག་གླེ་མི་མང་ལ་འོས་དེ་ཅག་ཚར་མཉམ་དེར་པའི་ཁོ་ར་ཡར་རྒྱས་བདེན་པ་ཅི་གཙོ། ཐུགས་རྗེ་ཆེ་ཞུ་ནོ་ཡིན། བཀའ་དྲིན་ཆེ། ད་རུང་བསྟོད་པ་ད་རིང་པོ་ན་པའི་ཁོ་ར་བདེན་པ་ལྕང་མོ་རི་དོ་འགྲོ་རེ་གཡལ་ད་གཡལ་ད་ཁོ་པོ་ནམ་པ་ཆོ་ཆོ་ནི་གཡལ་དོ་གཡལ་དོ་མེད་ད་ཅི། ཐུགས་རྗེ་ཆེ་ཞུ། ལགས་སོ། ཐུགས་རྗེ་ཆེ། ད་རུང་ཀྱང་ནི་འོ་ཅི་རེ་བ་ཆེ་པོ་ནོ་མོ་ང་གང་གོ་ད་ཕུ་ལུ་སྐྱེ་རྒྱུ་ན་ད་ཚོང་དེ་ན་རེ་བ་ཆ་ཚར་མཉམ་དུ་ད་ལན་དེར་ཅིག་གཏམ་འདྲ་ཡིན་པ་ཁོ་ར། ཁོ་ཁོ་འགུལ་གྱི་དེ་ཆ་ཚར་མཉམ་དུ་མེ་མེ་ང་རང་དེ་འདྲ་དེ་རིང་ནང་མོ་ལ་ད་ཐོབ་ཚ་མེ་རི་སླེབས་ད་ད་ཡིན་ཟེར་ན་འོང་གོ་ཡ་གི་རྒྱུ་མཚན་གྱི་པ་ཁོང་ལ། ཐུགས་རྗེ་ཆེ། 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 མཛའ་བརྩེ་ལ་ཐུགས་རྗེ་ཆེ། མཛའ་བརྩེ་དང་སྨོན་ལམ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། གང་ག་བཞུགས་པ། ལགས་སོ། ཐུགས་རྗེ་ཆེ། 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 ཚང་མ་དེ་ལ་ནང་ཕེབས་ཤོག་ཨོའི། གང་ག་ཚོགས་ཚེ་ཤོག་སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་རིན་པོ་ཆེ་གཙོས་པའི་ཨ་ནི་དེ་དཔལ་ལྡན་ལྷོ་བྱང་གཉིས་ཀྱི་ལ་སྤྱི་སྐུ་ངོ་དོན་གྲུབ་བཀྲ་ཤིས་མཆོག་ཨ་ནི་ཕྱག་སྐུལ་གྱི་ད་ལྟ་ཚེ་དོན་གྲུབ་ལགས་གཙོས་པའི་གི་ཨ་ནི་དེ་ང་ཚོ་བཀའ་གཞུང་དུང་སྒྲིལ་ལ་ད་གཞུང་འབྲེལ་དང་དེ་ནི་ཁང་དོན་དུ་ཅི་འདུག་ཕེབས་པ་དེ་ལ་ཨ་ནི་མི་མང་གི་གང་གའི་ཕྱོགས་ནས་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་ད་སྐུ་ངོ་དེ་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། ང་ཚོ་ས་གནས་ས་ཐོག་འདི་ལ། དེ་ཡིན་དུས་ཙམ་པ་ལ་ད་སྐུ་ངོ་ལོ་6་ཕྱག་ལས་འདུག་སོ་ལྷོ་བྱང་གཉིས་ལ་ལ་སྤྱི་སྐུ་ངོ་གི་ཕྱག་ལས་གནང་གནང་པ་མ་ཚད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ཧ་ལས་པའི་གི་ལྷོ་བྱང་གཉིས་ལ་དཔེ་འགྱུར་བ་ཆེན་པོ་ཅིག་དང་ཡར་རྒྱས་ཅིག་དེ་ལ་མ་ཚད་ཀྱི་ད་ང་ཚོ་ས་གནས་ས་ཐོག་ལ་ཆ་བཞག་ན་བཀའ་གཞུང་དུང་སྒྲིལ་ལ་ཆ་བཞག་ན་སྔས་མ་ཡིན་ན་དངོས་གནས་ཅིག་གུར་འདྲ་ཐེབས་ཆག་ཅིག་གི་ནང་ལ་མ་གཏོགས་ཀྱི་ང་ཚོ་ཡོད་མ་རེད་འཛོམས་ཡ། ད་དེ་རིང་ཁ་སང་ལ་ཆ་བཞག་ན་འགྱུར་བ་ཆེན་པོ་ཅིག་འདུག་ཐེབས་ཀྱི་ནི་དཔེ་ཧ་ལས་པའི་གི་ང་རང་ཚོ་ཁང་པ་རུབ་པ་གཞིས་ཆགས་ཀྱི་ངོ་བོ་དངོས་གནས། དེ་ག་ནང་བཞིན་གྱི་ད་ག་ཚོད་སྤྱི་བདེ་གི་ཐོག་ནས་སྐུ་ངོ་ལོ་6་གི་ནང་ལ་ཕྱག་ལས་གནང་བ་དེ་ང་རང་ཚོ་དཔེ་གང་ག་གི་ད་མིག་གིས་མཐོང་རྒྱུ་ཡོད་པ་ཅིག་དང་སེམས་པའི་དགའ་ཚོར་ཡོད་པ་ཅིག་ང་མ་ཚད་ཀྱི་མི་མང་གང་གིས་ཀྱི་ཨ་ནི་དགོངས་ཚུལ་འདི་འདུག་དཔེ་མི་སྲིད་ཀྱི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཅིག་བྱས། ཨ་ནི་མཐའ་སྡོམ་དེ་ལ་སྐུ་ངོ་ལ་སྤྱི་མཆོག་དངོས་གནས་ད་ཡ་ཕལ་ཆེར་ང་རང་གིས་ཅིག་འདུག་དཔེ་ཚོད་དཔག་བྱས་ན་ཡ། དཔེ་སྤྱི་འཐུས་ལ་ཕེབས་ཀྱི་རེད་བསམ་པའི་དེ་ཡོད། ཨ་ནི་སྐུ་ངོ་ལ་བྱ་བ་ལམ་འགྲོ་དཔེ་མི་སྲིད་ཀྱི་ཨ་ནི་ནང་མི་དེ་བྱས་ནས་ཀྱི་འོང་བ་ཤོག་སུ་སྨོན་ལམ་ཅིག་ཨ་ནི་ངས་རིང་པོ་ཞུས་མི་དགོས་ཅིག་ཐུགས་རྗེ་ཆེ་སྐུ་ངོ་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོ་མི་མང་གི་ཚབ་ཞུས་ན་ཨ་ནི་སྐུ་ངོ་ལགས་ལ། ཐུགས་རྗེ་ཆེ། དེ་སྐུ་ངོ་ལགས་དེ་ཕེབས་དེ་ལ་ངས་མི་མང་ཚབ་ཞུས་ན་ཨ་ནི་ད་ལྟ་སྐུ་ངོ་ལ་ཕྱག་ལས་ག་རེ་གནང་ན་ད་རུང་སྤྱི་འཐུས་ནང་ལ་དངོས་གཞི་ནང་ལ་ཡོད་པའི་ང་རང་སྨོན་ལམ་དང་མི་མང་ཚབ་ཞུས་ནས་ཨ་ནི་ང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ། ལོ་6་ཏང་ནང་མཛད་པའི་ཐོག་ནས་ཀྱི་དཔེ་མ་སྲིད་ཀྱི་ཕྱག་ལས་རྒྱ་ཆེན་པོ་གནང་ནས་ཀྱི་བྱང་ཐང་མི་མང་ཚང་མ་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་མོ་བྱུང་སོང་། ང་རང་མངའ་རིས་ཀྱི་འཐུས་མི་ཅིག་ཡིན་པའི་ཆ་ནས་ཀྱི་མངའ་རིས་མི་མང་ཚང་མའི་ཚབ་ཡིན་ནས་སྐུ་ངོ་མཆོག་ལ། ཐུགས་རྗེ་ཆེ། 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 ད་ད་སྐུ་ངོ་དོན་གྲུབ་ལགས་ལོ་6་གི་ལ་དྭགས་ལྷོ་བྱང་གཉིས་ཀྱི་ད་ལྟ་གཞིས་འགོ་གི་ད་ཕྱག་ལས་གནང་མི་གི་དཔེ་མི་སྲིད་ཀྱི་དངོས་གནས་ད་དེ་ཡང་ཁོང་རང་དེ་ནས་ན་ཟུག་སྐུ་ངོ་མ་བཞུགས་བྱས་ངོར་ཀ་དཔེ་ལེ་འདྲ་བོ་བཤད། ཅིག་དཔེ་ལེ་འདྲ་བོ་གྲགས་འདི་འདྲ་རྩ་བ་ཉིད་ནས་མ་རེད། ད་དངོས་གནས་བདེན་པ་ཕྱི་གསལ་ནང་གསལ། ང་རང་ཚོ་ཅིག་ཡོད་གཞིས་ཆགས་ཀེམ་ཡིན་ན་རེད། བྱང་ཐང་ཁག་ཡིན་ན་རེད། གཅིག་ནང་བཞིན་གྱི་དངོས་གནས་ད་ཡིན་ཅི་ལ་ཟེར་ན་དཔེར་ན་བྱང་ཐང་འདྲ་པོ་ཅིག་ཡིན་ན་ས་ཆ་ཐག་རིང་པོ་རྒྱང་པོ་སྐུ་ངལ་དཔེ་མི་སྲིད་འོ་དུས་སྒང་ལ་ཡང་དང་ཡང་དཔེ་དེ་ཕེབས་ཐུབ་ཡ་དང་ཕེབས་ཐུབ་ཡ་མེད་པ་དེ་འདྲ་གི་དངོས་གནས་སྐུ་ངལ་འོ་རེད། དེ་ཡིན་ན་སྐུ་ངལ་འཛེམ་མེད་སྒང་ལ་ནམ་ལ་དགུན་ཁ་རེད་དབྱར་ཁ་རེད་དངོས་གནས། དཔེ་ཁོང་རང་གིས་ཅིག་སྟོན་པ་སྐུ་ངལ་ཁྱོན་ནས་འཛེམ་མེད་སྒང་ལ་ཡ་འདུག་སྐྱབས་འཇུག་གནང་པ་དེ་ལ་ངའི་མི་མང་ཚང་མའི་ཚབ་ཞུས་ཏེ་ནི་སྙིང་ཐག་པ་ནས་དཔེ་ཐུགས་རྗེ་ཆེ་སོང་། ངས་མང་པོ་ཞུ་མ་དགོས་ཅེས་ཁྱེད་དེ་ཚོ་གི་ད་ལྟ་ཞུ་ཡ་ཡིན། ཡིན་ན་ཡང་ད་ད་ལྟའི་ཆ་ཡག་པ་ན་ད་ཟུར་སྟོན་པ་ཞུས་པ་ཡིན་ན་ད་ལྟ་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་ནང་ལ་ཡ་ད་ལྟ་འདུག་ད་ཐེངས་མ་གཅིག་འདུག་ད་མི་མང་གི་རེ་བ་ཅིག་བརྒྱབ་ནས་ང་རང་ཚོ་བདེན་པ་ད་ཅིག་དམངས་གཙོ་ཀ་བ་གསུམ་གྱི་ནང་ན་ཀ་བ་དང་པོ་དེ་ཁྲིམས་དཔོན་གཅིག་གཉིས་པ་དེ་ཁྲིམས་བཟོ་གཅིག་གསུམ་པ་དེ་ང་འཛིན་སྐྱོང་གཅིག་འདུག་ཟེར་ཡོད་རེད། དེ་ཡིན་ན་ཡང་ད་གལ་ཆེན་པོ་ཞེ་པོ་ཅིག་ཡང་འདུག་ཆགས་འདུག་དུས་སྒང་ལ་ང་ཚོའི་རེ་བ་ཆེན་པོ་ཅིག་འདུག་རྒྱག་པ་རེད། ཡིན་པ་ཡིན་ན་ད་འདི་མ་འོངས་པ་ལ་ད་མགྱོགས་པ་ད་ཐག་མགྱོགས་ཉེ་ས་རེད། དེ་ཡིན་ན་ཡང་དངོས་གཞི་གི་ནང་ལ་ཕ་གི་ནང་དུ་ཕེབས་ཐུབ་པའི་སྨོན་ལམ་དང་། ང་ཚོའི་སྐུ་ཚེ་གི་བཟོ་དེ་བྱ་བ་ལམ་ལྷོང་ཡག་པོ་འོང་ཡག་གི་སྨོན་ལམ་དེའི་སྒང་ལ་ང་གཅིག་ཞུ་ཡིན། ཁྱིམ་དུ་ལ་ཡག་ད་ད་རེས་པས་འདི་ད་ལྟ་ང་ཚོའི་གཅིག་སྟོན་པ་ཁོ་མི་མང་ཀུན་གྱི་ཐོག་ན་བཀྲ་ཤིས་བདེ་ལེགས་ཀྱི་མཇལ་དར་གཅིག་དང་། ང་རང་ཚོ་གི་གཅིག་མཛེས་པའི་རྟགས་འདྲ་པོ་གཅིག་ད་དངོས་གནས་གཅིག་བཀའ་དྲིན་ལགས་སོ་གི་ངས་གལ་ཁུལ་གྱི་མེད་དེ་དེ་ པའི་རྣམ་སྣང་དགེ་སྐྱོན་འདྲ་པོ་ཁྱོན་ནས་མེད། དེ་འདྲ་ཅིག་པའི་རྣམ་རོགས་གྱིས་ཟེར་གྱི་ཞུ་ཡ་ཡིན། ད་ཡང་མི་མང་ཀུན་གསལ་ཞུ་དོ། ཡང་ཅིག་ད་ཅིག་གཙོ་བོ་འདིར་ཅིག་པས་ང་ཚོ་ཅིག་མཛད་པའི་རྟགས་དེ་ད་རྣམ་མ་སོང་ཟེར་ནས་ཀུན་གསལ་གྱི་ཚོ་ཡང་ཅིག་བློ་ཕམ་ཕམ་འདྲ་པོ་འདི་འདྲ་ཅིག་འོང་ས་རེད། དེ་སོང་དུས་དེ་དུས་པས་ཁོ། རྣམ་རོགས་གྱིས་ཞུ་ཡ་ཡིན། ད་ང་རང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ཨོ་ལགས་སོ། ཐུགས་རྗེ་ཆེ། མི་རབས་10་དཔོན་རེད། མི་མང་རེད། འགོ་པ་ཟུར་པ་རེད། ལྷན་རྒྱས་ཚང་མ་ལ་དགའ་ཞིང་གུས་པའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་ཡག་དང་ཆབས་ཅིག་ད་མང་པོ་ཅིག་ཞུ་དགོས་ཡག་རྒྱུ་མཚན་ཡང་མེད་རེད། ད་དེ་རིང་འདི་ཞུ་ཡག་གི་དུས་ཚོད་ཅིག་མ་རེད། གཙོ་ཆེ་ཤོས་དེ་ད་མི་ཚང་མས་ཀྱི་མཁྱེན་དུ་རིག་གི་རེད། མི་རེ་རེ་ཚོ་གི་ཅིག་ངོ་དགའ་དཔེ་ལེགས་ཀྱི་སྐད་ཆ་མིན་པའི་ཐོག་དེ་ནས་ད་ལོ་ངོ་6་གི་རིང་གང་དངོས་གནས་དྲང་གནས་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ཀྱིས་མཛད་པ་འཕྲིན་ལས་ག་རེ་གནང་དང་མ་གནང་། ག་རེ་བྱས་དང་མ་བྱས། མི་གཅིག་གིས་བཤད་དགོས་མེད་པ་ལ་ཚང་མས་ཧ་གོ་དགོས་རེད། ང་རང་ཚོ་དཔེར་ན་ཆུ་མུར་གཅིག་པོ་གི་ནང་ལ་དགུན་ཁ་ག་དང་བྱེ་མའི་གི་དམག་གི་ཁེད་ནང་ག་རེ་ཆུ་འགྲོ་མ་དར་ནས། ང་རང་ཚོ་འབྲོག་པའི་སྔ་མའི་ང་རང་ཚོ་ཕ་ཡུལ་སྐད་བྱས་ན་སྐྱ་རྒྱག་མདང་དེང་སང་ལ་དྭགས་སྐད་བྱས་ན་སྐོམ་ཉལ། ཕལ་ཆེར་ཉི་མ་གཉིས་ཙམ་ཅིག་ཕོག་བསྡད་པ་ང་རང་ཚོ་མིག་ཕར་བལྟས་ཚུར་བལྟས་མཐོང་བསྡད་ཀྱོག་དེ་འདྲའི་གི་གནས་ཚུལ་བྱས་བསྡད་ཀྱོག་རེད། དེ་སྐུ་ངོ་ཁོ་རང་གྲོད་པ་མ་འགྲངས། སྐུ་ངོ་ཁོ་རང་གཟུགས་པོ་མ་འགྲངས། སྐུ་ངོ་ཁོ་རང་འུ་ཐུག་དཀའ་ངལ་བརྒྱབ་ནས་བསྡད་བཞག་ཀྱོག་མ་རེད། བྱང་ཐང་མི་མང་དངོས་གནས་དྲང་གནས་རྒྱལ་སྤྱིའི་མི་མང་འདི་ལ་ཅིག་ཐུགས་ཀྱི་གཟིགས་པ་དེ་མ་བཟོད་ནས་གི་སྐུ་ངལ་ཅིག་བསྐྱོན་ནས་དེ་འདྲའི་ལས་འགན་བྱས་ནས་སྐུ་ངལ་དེ་འདྲ་མང་པོ་འཕྲད་བསྡད་རེད། དེའི་ནང་ནས་ཨ་ནི་ང་རང་ཚོ་ཆུ་མུར་ཟེར་མཁན་དེ་ལུང་པ་གཞན་དང་མ་འདྲ་བ། ཨ་ནི་དཀར་པོ་གངས་ཀྱི་གསེང་ལ་སེང་གེ་དང་མཉམ་སྡོད་བྱེད་མཁན་མི་དེ་ཡིན་དུས། འོ་དེ་འདྲ་གི་ད་སེང་གེ་གི་བྱ་བ་བྱེད་མ་ཤེས་མཁན་ཚང་མ་ལ་འོ་དེ་འདྲ་སྐུ་ངལ་དེ་འདྲ་འཕྲད་བསྡད་ཀྱི་ཡོད་རེད། དེ་དོན་དག་རྒྱུ་མཚན་དེ་ག་རེ་རེད། ཆུ་མུར་མི་མང་གི་ཆེད་དུ་རེད། གཙོ་བོ་ལ་དྭགས་ལྷོ་བྱང་གཉིས་ལ་གནས་པའི་མི་མང་། དེའི་ནང་གསེས་ནས་སྔ་མ་སྐུ་ངོ་ཁོང་རང་གསུངས་མྱོང་། སྐྱབས་མགོན་རིན་པོ་ཆེ་གིས་འོ་ད་ཁྱོད་ཡག་པོ་འདུག་ཕྱི་གསལ་ནང་གསལ་དེའི་ནང་ནས་བྱང་ཐང་མི་མང་དཀའ་ལས་ཁག་པོ་རེད། དེ་ཚོ་ཡང་སེ་སྐོར་ར་རྒྱབ་ཐུབ་ན་ཡག་པོ་རེད་ཟེར་མཁན་གྱི་བཀའ་ཅིག་ཕེབས་བྱུང་གསུངས་པ་རེད། དེ་ལ་གཞི་བཟུང་བྱས་ནས་དངོས་གནས་ག་འོད་ཅིག་རླུང་པོ་འོད་ཅིག་ངར་འོད་ཅིག་ཆར་པ་འོད་ཅིག་འཛེམ་ཟོན་གཅིག་མེད་པ་བྱས་ནས་བྱང་ཐང་མི་མང་གི་ཐོག་ལ་དེ་འདྲའི་གི་དངོས་གནས་དྲང་གནས་གཟིགས་པ་ཆེན་པོ་པའི་དཔོན་པོ་ཅིག་རེད། དེ་ཚང་མས་ཀྱི་ཧ་གོ་དགོས་རེད། དོན་རྡོག་རྡོག་རེད། དེ་ནང་བཞིན་ད་ཀླད་ལ་མེད་ཀུན་འགྲོ་རེད། ད་ཁྱེད་རང་ཚོ་རྒྱུས་མེད་མཁན་འགྲོ་མ་མྱོང་ཅིག་ད་ལྟ་གཞིས་བྱེས་ལས་ཁུངས་ཀྱི་མདུན་དེ་ན་སོང་ནས་ཨ་ནི་སྐད་ཆ་གཅིག་མ་དྲིས་པ་བྱས་ནས་ཕར་ཚུར་ཡར་མར་ཅིག་བལྟས། ད་དེ་སྔས་མ་གཞིས་བྱེས་ལས་ཁུངས་ཀྱི་ཨེ་རི་ཡ་ཁོ་དང་དེའི་ལུང་པ་ཁོ་རེད་འདུག་གམ་མི་འདུག་ག་འདྲས་འདུག་སྐད་ཆ་དྲི་ཁོམ་མེད་པ་ལ་ཕར་མིག་བལྟས་དུས་ཚུར་ལ་ཁྲ་རུ་གེ་སྨུག་འདེ་མེད་འདི་ག་ཅིག་ཏུ་ད་ལུང་པ་བྱེད་སྟངས་ག་འདྲ་ཅིག་ལ་ཡིན་ན་འགྲན་བསྡུར་བྱས་ན་སྐྱོན་མི་འདུག་ཨ་བསམ་བསམ་ཅིག་གི་དེ་འདྲ་གི་འཛུགས་སྐྲུན་ཅིག་གནང་བཞག་ཡོད་རེད། དེ་མ་འོངས་པ་ལ་ཡིན་ན་སྐུ་ངོ་ད་ཞབས་ལོ་66་ཕེབས་ནས་ཨ་ནི་ཡར་འཕུར་འགྲོ་དགོས་རེད། དེ་དེའི་ཨ་ནི་འཛིན་སྐྱོང་དེ་གྱིས་དེ་ཕོ་ཡག་ཡོད་མ་རེད། ལ་དྭགས་ལྷོ་བྱང་གཉིས་ཀྱི་ཐོག་ལ་ཁྲ་འདི་མེད་ཅིག་ང་རང་ཚོ་བེད་སྤྱོད་བཏང་ཆོག་ཆོག་བྱས་ནས་བཞུགས་བསྡད་ཡོད་རེད། དེ་ཅིག་ཞུ་ཡག་ཡིན། དེ་ནང་བཞིན་པ་ཅིག་གིས་དམིགས་སུ་བཀར་ནས་ང་རང་ཚོ་ཆུ་མུར་ཟེར་མཁན་ལུང་པ་དེ་ལ་ལུང་པ་གཞན་དང་མ་འདྲ་གི་དགུན་ཁ་གངས་ཤུགས་དེ་གི་དཀའ་ངལ་དེ་དམིགས་བསལ་ཅན་ཞིག་ཡོད་པའི་གི་རྐྱེན་གྱིས་ད་དེ་ལུང་པ་དེའི་ནང་ཚེ་ན་དངོས་གནས་དྲང་གནས་གཙོ་ཆེ་ས་ནང་སྲིད་ཀྱི་བཀའ་བློན་དེ་འདྲ་ག་འདྲ་ཅིག་ཞུས་བྱུང་། སྔས་མ་ལུང་པ་དེའི་ནང་དེ་ཚོ་ལ་ངས་སྐབས་དེ་དུས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མའི་སྐུ་མདུན་ལ་ང་རང་རང་བསོད་ནམས་གླིང་གཞིས་ཆགས་མི་མང་ཚོགས་ཁང་ནང་ལ་དཔེ་ཚོགས་ཆེན་འཛོམས་དེ་ཚོ་ལ། དངོས་གནས་དྲང་གནས་ད་ལྟ་ང་ཚོའི་ལུང་པ་དེ་ལ་ཧ་ལམ་མ་གཏོགས་ས་དེ་ནི་ཅིག་གཞོན་ནུ་ཡིན་བུད་མེད་ཡིན་ཚོགས་ཆོག་ཡིན་མང་མང་ཟེར་མཁན་ཚོགས་པ་སྒེར་ཁག་དེ་ཚོ་གིས་ལ་དྭགས་ཀླད་ལ་སླེབས་དུས་ཆུ་མུར་ཡོང་གི་མ་རེད། ཆུ་མུར་དེ་རུ་ན་མ་ཆུ་གཡུག་རྒྱུ་འགྲོ་ཐུབ་ཀྱི་མ་རེད་ཟེར་ནས་སྡུག་བྱས་བཞག་པའི་ལུང་པ་ཅིག་ལ་དེ་རིང་ཨ་ནེ་ཡ་བོད་གཞུང་གི་ནང་སྲིད་བཀའ་བློན་ཆིབས་བསྒྱུར་གནང་གི་རེད་ཟེར། ཁ་སང་ང་རྒྱ་གར་ནས་ཚུར་ཕྱོགས་འོང་དུས་སྐད་ཆ་དེ་འདྲ་གོ་བྱུང་། དེ་ད་བདེན་པ་ཡིན་གྱི་མ་རེད་བསམ་ནས་ཡོང་པ་ཡིན། དེ་རིང་མངོན་སུམ་འཛེམ་མེད་མདང་ས་སྐྱ་དེ་སླེབས་དུས་ཨ་ནི་སྐུ་ངོ་བཀའ་བློན་མངོན་སུམ་འཛེམ་མེད་ག་དེའི་ཁོང་ལ་དཀའ་ངལ་དང་འཛེམ་ཟོན་དང་གྲང་མོ་དང་དེའི་གི་འོ་བརྒྱལ་ལ་མ་འཛེམ་ནས་ཨ་ནི་ཞབས་ཀྱི་ལྕགས་རི་མ་བརྩེགས་པའི་མདང་ཕྱིར་ལོག་བརྒྱབ་ནས་ད་དེ་རིང་དེ་བཞུགས་མོལ་གྱི་ཚོགས་འདུའི་ཐོག་ལ། ནི་ད་རུང་བཀའ་སློབ་ཐུགས་སུ་ཕེབས་པ་དེ་ང་མི་རྒད་པོ་ལོ་70་གྲངས་སླེབས་དེ་མཁན་ཅིག་ དགའ་ཞིང་སྤྲོ་བའི་ནང་དེ་ནས་དེ་འདྲ་ཅིག་ད་ནི་ཨང་དང་པོ་རིག་པ་རེད། བོད་གཞུང་གི་མཐོ་རིམ་ལས་བྱེད་སུ་དང་སུ་ཞབས་བཅགས་མ་ཐུབ་ཅིག་ཅིག་ལ་དེ་ནི་དེ་རིང་ནང་སྲིད་བཀའ་བློན་ཆིབས་བསྒྱུར་གནང་བ་དེ་དཔེ་མ་སྲིད་པའི་གི་ང་ཚོའི་རིག་པ་འདྲ་པོ་ཅིག་ཆགས་སོང་ཟེར་ནས་ང་དགའ་ཞིང་སྤྲོ་བའི་ནང་དེ་ནས་ང་མཇལ་དར་ཅིག་ཕུལ་ཆོག་པ་ཐུགས་རྗེ་གཟིགས་རོགས་གྱིས་ཟེར་ཞུས་ནས། ཨ་ནི་བསོད་ནམས་གླིང་གཞིས་ཆགས་མི་མང་གི་མདུན་དེ་ན་ལ་ཁོང་ང་དགའ་ཞིང་དགོད་པའི་ནང་དེ་ནས་ཡར་ཕེབས་བྱས་ནས་ཐུགས་མཇལ་དར་ཕུལ་དགོས་ཡ་དེ་སྐུ་ངོ་དོན་གྲུབ་བཀྲ་ཤིས་ཀྱི་ཤུགས་རྐྱེན་གྱི་ནང་དེ་ནས་ཁོང་ཕེབས་དགོས་ཡ་ཐུགས་གཅིག་ཆགས་བསྡད་པ་རེད། དེ་ནང་བཞིན་གཅིག་གི་ནང་སྲིད་ཀྱི་དྲུང་པ་རེད་འགྲོ། སྤྱི་འཐུས་ཡིན་འགྲོ། ག་ས་ཅི་ཐད་ནས་ཧ་ལམ་མ་གཏོགས་ས་དེ་ནས་ད་ལྷ་འཛམ་ཉག་ལ་ད་ལྟ་བར་དུས་ལ་ཞབས་ཀྱིས་བཅགས་མ་དགོས། སྤྱན་གྱིས་འཇིགས་པོ་རང་གཟིགས་མ་མྱོང་མཁན་དེ་ཚོ་སྐུ་ངལ་མ་དགོས་ག་རེ་ཡོད་ན་སྐབས་དང་སྐབས་ཀྱི་དུས་ཚོད་ལ་འདུག་བྱས་ནས་གཟིགས་སྐོར་ལ་རེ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 ་བྱས་ནས་གདན་འདྲེན་ཞུས་བྱས་ནས་ལུང་པ་འདི་གི་གནས་སྟངས་དེ་དངོས་ཡོད་རེད་འདུག་གམ་མི་འདུག་ལུང་པ་འདི་ལ་བསྡད་མཁན་མི་དེ་ལ་དཀའ་ངལ་འདུག་གམ་མི་འདུག་ག་འདྲས་འདུག་མིའི་སྐད་ཆ་བཤད་པའི་ནང་ལ་ཉན་དགོས་མེད་པ་མངོན་སུམ་འཛེམ་མེད་སྤྱན་གྱིས་གཟིགས་བཅུག་ནས་དེ་འདྲས་ཀྱི་བར་མཛད་པ་འཕྲིན་ལས་བསྐྱངས་བྱེད་དགོས་རེད། དེའི་རྒྱུ་མཚན་ག་རེ་རེད། དམིགས་ཡུལ་ག་རེ་རེད། ང་རང་ཚོ་གཞིས་ཆགས་དེ་གི་དཀའ་ངལ་དེ་མི་བོད་གཞུང་གི་དངོས་གནས་དྲང་གནས་ཕྱི་གསལ་ནང་གསལ་ཅིག་མཐོང་བ་ཡིན་ན། དེ་ལ་དཔག་པའི་གི་གཟིགས་པ་ཅིག་འོང་སྲིད་པ་རེད་བསམ་ནས་དགོངས་པ་ཆེ་བཞེས་དེ་འདྲ་གནང་བའི་ཐོག་དེ་ནས་ཐུགས་སུ་གནང་དེ་བཞག་དགོས་རེད། དེ་འདྲའི་གི་བཀའ་དྲིན་ཆེན་པོ་དངོས་གནས་མ་བརྩིས་པའི་བཀའ་དྲིན་ཆེན་པོ་དེ་འདྲ་རེད། ད་ནས་སྐུ་ངོ་ཁོང་གིས་གསུངས་པ་ནང་བཞིན་རེད། 2010་བར་དུ་ལ་བོད་གཞུང་གི་གཞུང་སྐོར་གྱི་སྐུ་ངོ་ཕེབས་ཀྱི་ཡོད་རེད། གཞུང་སྐོར་སྐུ་ངོ་རབ་དང་རིམ་པ་དངོས་གནས་ད་16 17་ག་རེ་ཡོད་ན་ཕེབས།